ཨོ་ཚང་མ་ལ་ཡང་བསྐྱར་མཇལ་བ་དགའ་པོ་བྱུང་། ཨ་ནི་དེ་རིང་ངས་པི་ཛ་བཟོས་སྟངས་དེ་ཡིན་ད། ཨ་ནི་དང་པོ་ལི་ཀུམ་ཚང་མ་སབ་ཇི་ཚང་མ་གཏུབ་བཞག་ཡ་ཡིན། རྗེས་ལ་སབ་ཇི་དེ་ཚོ་ཏིས་ཏིས་མ་ཞིག་བཙོས་མ་རེད། ཁ་ཁ་ཁ་བཙོས། སབ་ཇི་ཚང་མ་ཁ་ཁ་ཚོས་ཚར་ནས་ཨ་ནི་ཏིས་གྲང་བཅུག་དགོས་རེད། ཚ་བོ་ཚ་བོ་པད་སྒང་བླུགས་ན་ཨ་ནི་པད་དེ་ཅིག་རེ་རེ་འགྲོ་འདུག་ཨ་ནི་ཚང་མ་ལོ་ཡག་པོ་ཤེས་ཡོད་རེ་བ་ཡོད། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་། སབ་སི་ཀ་རའིབ་བྱེད་མེད་མཁན་ཡིན་ན་བྱེད་རོགས་གནང་། ཐུགས་རྗེ་གཟིགས། བཀའ་དྲིན་ཆེ། མུ་མཐུད་ནས་གཟིགས་རོགས་གནང་། ད་དང་པོ་ངས་སིམ་ལ་མིར་ཅི་དེ་བླུགས། ར། སིམ་ལ་མིར་ཅི་དེ་བླུགས་ར། ད་བླུགས་ཚར་སོང་། ཨ་ནི་དེ་བླུགས། ཨེར་མར་ག་ལ་ཡོད། ང་ཚོ་དེར་པོག་ལོས་ར། ཏིས་ཚོས་ཞུ་ར་ཨ་ནི་དེ་བླུགས། ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལ་མུ་མཐུད་ནས་གཟིགས་རོགས་གནང་། མ་རྫོགས་པ། ཨ་ནི་རྗེས་ལ་པགས་བཟོས་སྟངས་དེ་ཚོ་ལུས་སབ་ཇི་བཙོས་ཚར་ནས་ཡོད། སབ་ཇི་བཙོས་ཚར་ནས་ཨ་ནི་པགས་ལེབ་ལེབ་བཟོས་སྟངས་དེ་བཟོས་ཀྱི་ཡོད། པགས་བཟོས་ཨ་ནི་པི་ཛ་པགས་སྒང་ལ་ག་འདྲ་བླུགས་དགོས་ཡོད་མེད། མུ་མཐུད་ནས་གཟིགས་རོགས་གནང་། སབ་སི་ཀ་རའིབ་བྱེད་མེད་མཁན་ཡིན་ན་སབ་སི་ཀ་རའིབ་བྱེད་རོགས་གྱིས། དེ་པི་ཛ་སྒང་བླུགས་ཡར་རྗེས་ལ། ཁྱེད་ཚོར་ཕྲུ་གུ་ཞིག་སྟོན་དགོས་ར། ངའི་ཕྲུ་གུ་དེ་ཆུང་ཆུང་རེད་བ། ཨ་ནི་ངའི་ཡ་ཅིག་ཚ་གྲང་དེ་240། 240་དང་མེག་སི་མམ། ཨ་ནི་གཞན་པ་དེ་ཚོ་ལ་300 300་ཙམ་བཟོས་ནས་350་བཟོས་ནས་འགྲིག་གོ། 300་བཟོས་ནས་འགྲིག་གོ་ར། ཨ་ནི་ག་ཚོད་ཚ་བོ་ཡོད་ན་ཡག་པོ་འདུག་ཨ་ནི་སྐར་མ་5 6་ན་ཚོས་འགྲོ་རེད། ད་པགས་འགོ་བཙུགས་ཡིན། པགས་དེ་སྦྱར་འདུག་བ། སྦྱར་དུས་ཙམ་པ་དེ་འདྲས་བྱེད་དགོས་རེད། འདུག་སེ་བྱེད་ར། འདུག་སེ་འདུག་སེ་འདུག་སེ་བྱེད་དགོས་ར། ཨ་ནི་དེ་བཞག་ས་ཆུང་ཆུང་མ་ཞིག་མེད་ར། སྦྱར་འདུག་དེ། དེ་འདྲས་མ་བྱེད་ན་ར་བ་དེ་ཚང་མ་དེ་སྦྱར་གི་ར། ཨ་ནི་ཡག་པོ་ཆགས་མ་རེད། ཁར་ཁར་ལག་པ་ལ་དེ། པགས་ལེབ་ལེབ་བཟོ་དུས་འདུག་སེ་བྱས་ནས་ལེབ་ལེབ་བཟོ་ཡ་རེད། ཝལ་གྲུ་བཞི་བླུགས་ར། ཨ་ནི་འདུག་སེ་བྱས་ནས་ལེབ་ལེབ་བཟོ་ཡ་རེད། འདུག་བ། དེ་འདྲས་བྱས་ནས་བཀོག་ས། འདུག་སེ་བྱས་ནས་བཀོག་ས་བ། འདུག་སེ་བྱས་ནས་བཀོག་ས། འདི་བཞག་ས་བ། ད་འདི་ད་གྲུ་བཞི་ཞིག་བླུགས། གང་ནས་གང་གྲུ་བཞི་ཞིག་བླུགས། གྲུ་བཞི་བླུགས་ཚར་བ། ད་འདི་ནས་བཀོག་ར། ད་འདུག་སེ་བྱས་ཏེ། འདུག་སེ་བྱས་ནས་ལེབ་ལེབ་བཟོ་ཡ་རེད་ཟེར་དུས། འདུག་སེ་བྱས་ནས་ལེབ་ལེབ་བཟོས་ན་ཡོང་གི་མ་རེད། འདུག་སེ་བྱས་ནས་ལེབ་ལེབ་བཟོས་ན་ཡག་ག་རེད། དེ། པི་ཛ་པགས་ཡག་པོ་མ་ཆགས་ན་ཆགས་མེད་ན་པི་ཛ་རལ་འགྲོ་གི་རེད། པད་རལ་འགྲོ་གི་རེད། ཨ་ནི་པི་ཛ་ཡག་པོ་ཡོད་ན་པད་ཡག་པོ་ཡོད་ན། གྲུ་བཞི་ཏིས་བླུགས་ར། གཞན་པ་སྦྱར་གྱི་འདུག་བ་ལ། དེ་ཚོ་བྱུག་དུས། སོ་སི་ཊོ་མ་ཊོ་འདི་རང་རེད། ཡག་ཤོས་རེད། ག་རེ་སྒོ་ཅིག་བླུགས་མ་ད་དུས་འཁོར་བྱས་ཏེ། ཐུར་མ་གསུམ་བླུགས་ན་ཏག་ཏག་ཡོད་རེད། ད་ཆེན་པོ་ཆེན་པོ་བཟོས་ན་ཐུར་མ་བཞི་ལྔ་ཞིག་བླུགས་ན། ངས་དེ་ཆུང་ཆུང་མ་ཞིག་མེད་ཨ་བླུགས་ས་ནང་ལོགས། ཐོག་མ་ཞིག་དེ་རེད། ཐོག་མ་ཞིག་ཁག་མང་པོ་ཡོད་རེད་ཡ་ད། ཐོག་མ་ཞིག་ང་ཚོ་འདི་རང་བྱེད་ཡོད། འཇམ་པོ། ཕག་ཤ་དེ། འདི་བཙོས་ཡོང་མ་རེད་ད། འདི་ཚལ་སླང་པོ་ལ་བཙོས་དེ་འདྲ་བྱིང་མ་རེད། འདི་འདི་འདྲའི་སྐོར་ར་བླུགས་ཤེ་ན་འགྲིག་གོ་རེད། ཚོས་འགྲོ་རེད། འདི་གཞན་པ་པི་ཛ་གཞན་པ་ཚང་མ་བཟོ་སྟངས་གཅིག་པ་རེད། འདི་གང་རྩྭ་ཞིག་བླུགས་ཡ་རེད། འདི་འདྲས་བྱིན། རྩྭ་ཞིག་བླུགས་ཡ་བྱོས་ར། ཨོ་རི་གོན་ལ། འོ་འདི་བླུགས་ན་དྲི་མ་དང་བྲོ་བ་འདྲ་བོ་ཞིག་ཡོད་རེད། བྲོ་བ་ཞིམ་པོ། ཚང་མ་ཤེས་པའི་རེ་བ་ཡོད། ད་དེ་ཨ་མ་ཟ་ཆོག་ཡོད་ད། རང་གི་ཨ་མ། མང་ས་ཚང་མ་རྫོགས་ཤུག་ད། སོ་སི་ཊོ་མ་ཊོ་དེ། ཨ་འདུག་སེ་བླུགས་ས་དེ། ཨོའི། རྡོ་ས་ལ་ཞུ་ཡ་གཅིག་པར། གཅིག་པར་དེ། ཨ་ད་རྡོ་ས་ལ་ད། ཡ། ད་རྡོ་ས་ལ་ཡིན། ཨ་ལེ། ང་ནི་རྡོ་ས་བཟོས་མེད། ང་ནི་པི་ཛ་བཟོས་ཡིན། ཨ་ཡ། ད་སབ་ཅི་བླུགས་འོ་སབ་ཅི། ད་ཅི་དེ་ད་ཅི་བཟོས་རྒྱུ་དེ་ཚོ་དེ། དེ་འདྲའི་བླུགས་འོ་ར། ལེ། ཨ་འདི། ཨ་འདི། ཨོབ། ཨོབ། དེ་སྒོག་པ་དང་སྒ་སྨུག་འདི་དེ་བླུགས་སོ་དེ། ཨ་དེ་སེ་བན། སེ་བན་སེ་བན་སེ་བན། ད་ཨ་མ་སེ་བན་ཟ་གི་ལ་འོ་རེད། ད་སེ་བན་སྤྲད་ཨ་མ་ལ། འོ་ལགས་སོ། ད་ལྟ་པི་ཛ་འདི་ཆུ་ར། ཁུ་ནང་གཅིག་བླུགས། འདི་པི་ཛ་ལས་ཀྱི་འདི་དུ་བ། ཚོས་ཚར་སོང་། ཨ་ལ་རྒྱ་རྒྱ་ནང་ཚང་མ་ཐུག་སོང་། ཨ་ལ་པི་ཛ་ཚོས་སོང་། དེ་དེ་སྟོན་དུས་དུ་དེ་ཨོབ། དུ་བ། ཚོས་སོང་བ་པི་ཛ། ད་དེ་ཡིན་ན་ལོ། ད་པི་ཛ་བ་ཡ་རེད། པི་ཛ་ཁག་གསུམ་ཆགས་སོང་བ། ཁག་གཅིག་དེ་གཉིས་མཉམ་དུ་བཟོས་སོང་བ། ཁག་གསུམ་པ་དེ་འདི་འདུག་བ། ཁག་གསུམ་པ་དེ་འདི་འདུག་བ་འཇོམ་པོ། ཨ་ཁག་བཞི་པ་དེ་ངས་ལི་གུམ་བཟོས་བ་དང་སྤུ་གུ་མཉམ་དུ། འོ་ལགས་སོ། ད་ག་རང་ཡིན་ད།